ད་དེ་བ་དེ་ད་ཁོ་སོ་སོ་ལ་ད་ཕུལ་ཡ་ཡོད་པ་དེ་དེ་ཡག་ཤོས་དེ་དེ་རེད། ཁོ་བླ་མའི་དྲིན་དུ་ཡོད་དེ། འོ་ད་དེ་བྱས་ནས་ཁྱོད་ཉིད་དགྱེས་ཤིང་བདག་མགྲོན་པོ་ལ། ནམ་མཁའ་ཇི་སྲིད་འབངས་སུ་བཟུང་དུ་གསོལ། ད་དེ་ཡིན་གྱི་དེ་དེ་ནས་མཆོད་པའི་ཡན་ལག་དེ་འགྲོ་སོང་། ད་མཆོད་པའི་རྣམ་གྲངས་མང་པོ་འདུག་བ། ད་དེ་ནས་མ་ད་བཤགས་པའི་ཡན་ལག་ད་དེ་ནས་མ་ཡན་ལག་ལྷག་མ་དེ་ཚེ་དེ་ལ་ཚིགས་བཅད་རེ་རེ་མ་གཏོགས་ཡོད་མ་རེད། ཡན་ལག་ལྷག་མ་ལྔ་ཡོད་རེད་བ། མཆོད་པའི་ཡན་ལག་དེ་རྒྱས་པོ་ཞེ་པོ་ཅིག་རེད། དེ་ནས་དེ་ག་ལ་རེད། མཆོད་པའི་ཡན་ལག་དང་ཕྱག་འཚལ་བའི་ཡན་ལག་གཉིས་དེ་ཕར་ཚིགས་བཅད་རྒྱས་པོ་བྱས་ནས་མཆོད་པ་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་གསུངས་འདུག་ད་དེ་ནས་མ་ད་བསྡུས་བསྡུས་ཞུས་ནས་འགྲིག་རེད་བ། ད་དེ་ནས་ཡན་ལག་གསུམ་པ་དེ་རེད་བ། ད་བཤགས་པའི་ཡན་ལག་དེ་རེད་བ། ད་བཤགས་པའི་ཡན་ལག་སྟོབས་བཞི་ཚང་དགོས་དེ་རེད། ད་དེ་མང་པོ་ཞུ་མི་དགོས་ཀྱི། ད་ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་བྱར་ཡི་རང་ཅི་བགྱིས་པ་ཟེར་ཏེ་བཤགས་རྒྱུའི་སྡིག་པ་དེ་ངོས་བཟུང་བ་རེད་བ། ད་ཁོ་སྡིག་པ་དེ་ཐོག་མེད་ནས་བསགས་བསྡད་པ་ཅིག་རེད། ད་ལྟ་གཅིག་པུ་མ་རེད། ཨ་ནི་བསགས་པའི་བསགས་སྟངས་དེ་ལ་ཡང་གི་དངོས་སུ་བསགས་པ་དང་གཞན་ལ་བསྐུལ་བ་དང་སེམས་ཅན་གྱིས་བསགས་པ་ལ་རྗེས་སུ་ཡི་རང་བ་བགྱིས་བསྡད་པ་དེ་འདྲ་ཡོད་རེད་བ། དེ་ཡིན་ཙང་ནི་བགྱིས་དང་བགྱིད་བྱར་ཡི་རང་ཅི་བགྱིས་པ། དེ་ནས་ད་གང་ཅི་མདོར་ན་ཅིག་དེ་འདྲའི་གི་སྒོ་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་གང་རུང་བསགས་པ་དེ་ཐམས་ཅད་ཐུགས་རྗེ་ཆེ་ལྡན་སྤྱན་སྔར་འགྱོད་སེམས་ཀྱིས་བཤགས་ཤིང་ལན་ཟེར། བླ་མ་ཚོགས་ཞིང་གི་སྤྱན་གྱི་སྔ་ཐོག་དེ་ག་རང་ལ་ཨ་ནི་བས་འགྱོད་པ་ཆེན་པོས་བཤགས་ཀྱི་ཡིན་གསུངས་རོགས། ད་དེ་འགྱོད་སེམས་ཟེར་ཡ་དེ་འོ་ལགས་སོ། ད་སུན་འབྱིན་པའི་སྟོབས་ཟེར་ཡ་དེ་གལ་ཆེ་ཤོས་དེ་ཆགས་རོགས། ད་ག་རེ་ཟེར་ན་ཅིག་སྡིག་པ་བཤགས་པ་དང་དགེ་བ་སྒྲུབ་པ་ཟེར་ཡ་དེ་ཚོ་ལ་ད་གལ་ཆེ་ཤོས་དེ་ག་རེ་ཆགས་པ་ཟེར་ན། ད་ལས་འབྲས་ལ་ཡིད་ཆེས་དེ་ད་ཡག་པོ་གལ་ཆེ་ཆགས་འདུག་ང་ཚོ་ལས་འབྲས་ལ་ཡིད་ཆེས་ཡག་པོ་ཞིག་ཡོད་ན་དེ་ནས་ཁོ་ཅིག་དགེ་རྩ་བསགས་ཡ་དང་། འོ་ལགས་སོ། སྡིག་པ་ཐམས་ཅད་བཤགས་པ་དང་། ད་དེ་ཁོ་དགེ་སྡིག་སྤང་བླང་དེ་དེ་ནས་ཡོང་གི་ཡོད་རེད་བ། ལས་འབྲས་ལ་ཡིད་ཆེས་མེད་སོང་ཙང་ན་ནི་དགེ་སྡིག་སྤང་བླང་གི་གཞི་ཁོ་རང་ཡོད་མ་རེད་བ་ད། དེ་ཡིན་དུས་ལས་འབྲས་ལ་དད་པ་དེ་ཡག་པོ་ཅིག་ཡོད་པ་བྱས། ད་དེ་ག་ལ་དེ་ཉམས་མ་བཅུག་པ་བྱས། ད་དེ་ག་དེ་ལ་ཨ་ནི། འོ་ལགས་སོ། ད་སྐྱེ་བ་སྔ་ཕྱི་དེ་བྱས་ད་གལ་ཆེན་པོ། མཁས་གྲུབ་ཐམས་ཅད་མཁྱེན་པའི་རྣམ་འགྲེལ་ལེའུ་གཉིས་པའི་ཏིག་ཆེན་རིགས་པའི་རྒྱ་མཚོ་ནང་ལ་ད་མདོར་ན་ཅིག་རྣམ་བྱང་གི་ཆོས་ཐམས་ཅད་སྐྱེ་བ་སྔ་ཕྱི་ཁས་བླངས་པ་དེ་ལ་ཐུག་པ་ཡིན་ཟེར། དེ་ཡི་རྒྱུ་མཚན་གྱིས་ནི་དང་པོ་ཁོ་རང་ནི་སྒྲུབ་བྱེད་ཐུགས་རྗེ་གང་གོམས་ནས་དེ་ཟེར་ནས་དེ་སྐྱེ་བ་སྔ་ཕྱི་སྟོན་པ་ཚད་མར་གྲུབ་པའི་ཐོག་མ་ལ་འདི་གསུང་དགོས་པའི་རྒྱུ་མཚན་དེ་རེད་ཟེར་ནས་གསུངས་ཡོང་། ཨོ་ད་དེ་ཐུག་དེ་ཤོད་རོགས་ད་ང་ཚོ། ཨོ་དེ་ཡིན་དུས་ག་ལ་ཨ་ནི་ལས་འབྲས་ལ་ཡིད་ཆེས་དེ་དགོས་རེད་ཟེར། དེ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ལྡན་སྤྱན་སྔར་ཟེར། སྤྱན་གྱི་སྔ་ཐོག་དེ་ག་རང་ད་ཉེས་པ་ཁས་བླངས་ནས་རེད་བ། འགྱོད་སེམས་ཀྱིས་བཤགས་ཤིང་ཟེར་དེ་གིས་ད་སུན་འབྱིན་པའི་སྟོབས་དེ་བསྟན་ཏོ། བཤགས་ཤིང་། ལགས་སོ། སླན་ཆད་མི་བྱེད་སྡོམ་པ་ནོད་ཟེར། ད་ཕྱིན་ཆད་ནས་བཟུང་ད་དེ་བྱེད་ཀྱི་མེད་ཟེར་ན་ནི་ཉེས་པ་འཕྲོ་གཅོད། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་བྱེད། ཨ་ནི་རྟེན་གྱི་སྟོབས་དང་གཉེན་པོ་ཀུན་སྤྱོད་གཉིས་འདི་ཁོ་ད་བླ་མ་མཆོད་པ་ཁོ་རང་གཉེན་པོ་ཀུན་སྤྱོད་རེད། རྟེན་གྱི་སྟོབས་ནི་སྐྱབས་འགྲོ་སེམས་བསྐྱེད་གཞི་རྟེན་ཡོད་ཡོད་མ་རེད་བ། ཨོ་ད་དེ་གི་དེ་ནི་སྡིག་པ་བཤགས་ཡ་དེ་རེད་བ། ཐུགས་རྗེ་ཆེ་ལྡན་སྤྱན་སྔར་འགྱོད་སེམས་བཤགས་ཤིང་སླན་ཆད་མི་བྱེད་སྡོམ་པ་ནོད། དེ་ནས་ད་དགེ་བ་ལ་རྗེས་སུ་ཡི་རང་། ཆོས་རྣམས་རང་བཞིན་མཚན་མ་དང་བྲལ་བའི། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། བདེ་དགའ་ཅི་ཡང་འཆར་བའི་རྣམ་དཀར་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ད་སོ་སོའི་སྐྱེ་བོ་དང་འཕགས་པ་དང་རང་དང་སྤངས་རྟོགས་མཉམ་པ་དང་མི་མཉམ་པ། ཐམས་ཅད་ཀྱི་དགེ་རྩ་གང་བསགས་པ། དེ་ཐམས་ཅད་ལ་ཕྲག་དོག་དང་ཨ་ནི་སྨོད་པ་དེ་འདྲ་མི་བྱེད་པ། ཨ་ནི་ཡི་རང་སྒོམ་ཡང་དེ་རེད་བ། ད་ཨོ་རྗེས་སུ་ཡི་རང་སྒོམ་ཡང་དེ་རེད། ང་རྒྱལ་མི་བྱེད་པ་རེད་བ། ཨོ་རྗེས་སུ་ཡི་རང་སྒོམ་དེ་ཡང་དེ་སྒྱུ་མ་ལྟ་བུའི་དགེ་རྩ་ཟེར། ག་རེ་ཟེར་ན་རྨི་ལམ་ཇི་བཞིན་ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་རང་བཞིན་གྱི་མཚན་མ་ག་ཡོད་མ་རེད་བ། རང་གི་མཚན་ཉིད་གྲུབ་པ་མེད་དེ། ཁོ་དགག་བྱ་བདེན་པར་གྲུབ་པ་མེད་བཞིན་མེད་ན་ཡང་ཐ་སྙད་དུ་མེད་དུ་མི་འགྲོ་བར་སྒྱུ་མ་ལྟ་བུའི་ཨ་ནི་བའི་དགེ་རྩ་བསགས་པ་དང་སྡིག་པ་བཤགས་ཡོད་དེ་རེད་བ། འོ་དེ་ཡིན་ཙང་རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། བདེ་དགའ་ཅི་ཡང་འཆར་བའི་རྣམ་དཀར་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ད་གཞན་གྱི་དགེ་རྩ་ལ་རྗེས་སུ་ཡི་རང་བ་དེ་རེད་བ། ད་ཆེ་ས་ནས་བླ་མ་སངས་རྒྱས་ཀྱི་མཛད་པ་ནས་བཟུང་སྟེ་ད་ཆུང་ས་ནས་བས། འོ་ལགས་སོ། མདོར་ན་བས། གང་ཟག་ཐ་མལ་པ་གཅིག་གིས་ཡང་འོ་ལགས་སོ་ཅིག་དགེ་རྩ་ཕྲན་བུ་ཅིག་མཆོད་མེ་རྐང་གཅིག་ཕུལ་བའི་དགེ་རྩ་ཡིན་ཅེས་དེ་ལ་བསམ་བློ་གཏོང་དགོས་རེད་བ། ད་ཅིག་རྗེས་སུ་ཡི་རང་བྱེད་ད་དེ་འདྲ་ས་རེད། རྨི་ལམ་ཇི་བཞིན་སྐྱེ་འཕགས་ཐམས་ཅད་ཀྱི། བདེ་དགའ་ཅི་ཡང་འཆར་བའི་རྣམ་དཀར་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་དེ་བྱས། ཨ་ནི་ད་དྲུག་པ་དེ་རེད་བ། ད་ཆོས་འཁོར་བསྐོར་བ། ཕུལ་བྱུང་མཁྱེན་བརྩེའི་ཆུ་འཛིན་འབུམ་འཁྲིགས་ཏེ། མཐའ་ཡས་འགྲོ་འདི་ཕན་བདེ་ཀུན་དའི་ཚལ། མཐའ་ཡས་འགྲོ་འདི་ཕན་བདེ་ཀུན་དའི་ཚལ། སྐྱེད་དང་ཡུན་དུ་གནས་དང་སྤེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་ཕབ་ཏུ་གསོལ། ད་ནམ་མཁའ་ནང་ལ་ཨ་ནི་ཆར་པ་ས་གཞི་ལ་ཆར་པ་མར་བཏང་བ་ལ་དེ་ཡི་རྒྱུ་ཨ་ནི་སྤྲིན་པ་མཐུག་པོ་ཆར་སྤྲིན་མཐུག་པོ་ཅིག་འཁྲིགས་པ་རེད་བ། སངས་རྒྱས་ཀྱིས་ཆོས་གསུངས་པ་ལ་ གདུལ་བྱ་ལ་ཆོས་ཀྱི་ཆར་པ་ཕབ་པ་ལ་དེ་ཡི་རྒྱུ་དེ་ལ་བརྩེ་བ་སྙིང་རྗེ་ཆེན་པོ་ཅིག་དགོས་རེད། མཁྱེན་པ་དང་བརྩེ་བ་གཉིས་དེ་ཆོས་འཁོར་བསྐོར་བའི་རྒྱུ་རུ་རྣམ་པ་ཐམས་ཅད་སྐྱེ་བ་མེད་པ་ཐུགས་སུ་ཆུད་པའི་གང་དག་ཡང་དག་ལྡན་པའི་ཟེར། འོ་ད་དེ་གསུངས་པ་ནང་བཞིན་རེད་བ། དེ་ཡིན་དུས། ལགས་སོ། དེ་ནས་དེ་ཟེར་བ། ཕུལ་བྱུང་མཁྱེན་བརྩེ། མཁྱེན་པ་དང་བརྩེ་བ་གཉིས་དེ་ཆོས་འཁོར་བསྐོར་བའི་རྒྱུ་ཐུན་མོང་མ་ཡིན་པ་རེད་བ། དེ་ཡིན་ཙང་ཕུལ་བྱུང་མཁྱེན་བརྩེ་ཆུ་འཛིན་འབུམ་སྡེ་སྤྲིན་པའི་གཟུགས་སུ་བཀོད། ཨ་ནི། ཀྱི་ཆོས་འཁོར་བསྐོར་ཡ་དེ་དགོས་པ་དེ་མཐའ་ཡས་འགྲོ་འདིར་ཕན་བདེ་ཀུན་ལྡན་ཚལ། སྐྱེ་དང་ཡུན་དུ་གནས་འདོད་པའི་ཆར་པ་མར་བཏང་ཡ་དེ་གཙོ་བོ་དགོས་པ་ག་རེ་འགྲོ་གི་རེད་ཟེར་ན། མེ་ཏོག་ཀུ་མུ་ད་ཡི་ཚལ་དེ་ཚོ་མ་སྐྱེས་པ་སྐྱེས། ཨ་ནི་སྐྱེས་བསྡད་པ་དེ་ཚོ་ཡུན་དུ་གནས་ཡ་སྐམ་མི་འགྲོ་བ་དེ་ཕན་ཐོགས་བྱེད་དགོས་རེད་བ། དེ་ནང་བཞིན་རེད། སྐྱེ་དང་ཡུན་དུ་གནས་དང་སྤེལ་བའི་ཕྱིར་རེད་ཟེར། མཐའ་ཡས་འགྲོ་འདིར་འགྲོ་བའི་ཕན་བདེ། ཕན་དང་བདེ་བ་ག་རེ་ཡིན་ན་ད་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ལས་བྱུང་དགོས་འདུག་བ། ཐམས་ཅད། ཆོས་བཤད་མཁན་ཅིག་མེད་སོང་ཙང་ན་དེ་ནི་སྡིག་པ་བཤད་མཁན་མ་གཏོགས་ཅིག་ཡོད་མ་རེད་ད། དེ་ནག་པོ་ཆགས་འགྲོ་རེད་བ། དེ་ཡིན་ད། སྐྱེ་དང་ཡུན་དུ་གནས་དང་སྤེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་བ་ད་འདི་ཁ་ཐོག་དེ་ལ། ཨ་ནི་མཎྜལ་གྱི་སྒང་ལ། འཁོར་ལོ་རྩིབས་བརྒྱད་པ་གི་མཚོན་དོན་ལ་ཚོམ་བུ་བརྒྱད། ལྟེ་བ་ལ་ལྟེ་བ་མཚོན་དོན་གཅིག་བྱས་ནས་ཚོམ་བུ་དགུ་བཀོད་ནས་དེ་ནས་ལགས་སོ་ཆོས་འཁོར་བསྐོར་བ་ཁོ་རང་ནང་སུ་ཞུ་དགོས་ས་རེད། སྐྱེ་དང་ཡུན་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། འོ་རེད། ད་དེ་ཡན་ལག་ལྔ་པ་དེ་ནས། ད་རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་། ད་མྱ་ངན་ལས་མི་འདའ་བར་གསོལ་བ། ད་དེ་ལྟ་བུའི་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་མཁན་དེ་མྱ་ངན་ལས་མི་འདའ་བ་ཡུན་དུ་བཞུགས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། ང་རང་ཚོ་དཔེར་ན་ད་ལྟ་སྐྱབས་མགོན་ཐམས་ཅད་མཁྱེན་པ་ལྟ་བུའི་དཔེར་ན་དཔེ་བླངས་པ་ཡིན་ན། ད་དཔེ་ཉི་མ་གཅིག་གི་མཛད་པ་འཕྲིན་ལས་ག་ཚད་འདུག་ང་ཚོ་རྗེས་སུ་ཡི་རང་བྱ་དཀའ་བ་འགྲོ་གི་རེད་དོ་ད་བླ་མ། འོ་དེ། ཅི་དང་ད་དེའི་ཚོ་འདྲ་ཅིག་རེད་བ། ད་དེ་འདྲའི་ཅིག་ང་ཚོ་ཅིག་ཆགས་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད་བ། ད་རྒྱུ་ཚོགས་དཔེ་དཀའ་བ་མང་པོ་ངོས་ནས་བསགས་ནས་རང་བཞིན་གང་གང་ནས་བསགས་དགོས་རེད། བླ་མའི་ཐུགས་བསྐྱེད་པ་སྐྱིད་པོ་མ་རེད་བ། ང་རང་ཚོ་ཡིན་ན་བསགས་ནས་ད་ང་ཚོ་ཕལ་ཆེར་བླ་མ་དང་སློབ་མ་ལྷན་ཅིག་ཏུ་འཛོམས་ཡ་འདི་ཚོ་ད་སངས་རྒྱས་བཅོམ་ལྡན་འདས་འདྲ་བོ་དེ་ད་ལྟ་ཕེབས་ནས་དེ་ཚོ་ཅིག་སྔོན་གྱི་ལུང་བསྟན་དེ་ཚོ་བྱེད་དགོས་ན་དཔེ་རྫོགས་རྒྱུ་མེད་མཁན་ཅིག་གསུང་རྒྱུ་ཡོད་ཀྱི་རེད། དེ་ཡིན་ད། དངོས་གནས་རྒྱུ་ཚོགས་དེ་ཞེ་པོ་ཅིག་བསགས་རྒྱུ་རེད་ད། དེ་མ་གཏོགས་དེ་ག་ཚོད་ད་ཆོས་ཟབ་མོ་འདི་འདྲ་ཅིག་ང་ཚོ་ལོངས་སྤྱོད་ཡ་དེ་ཡོང་གི་མ་རེད་བ། འོ་དེ་ཡིན་ད་ད་དེ་འདྲ་གི་མཛད་པ་འཕྲིན་ལས་ནམ་མཁའ་དང་མཉམ་པ་དེ་ཚོ་ཡུན་དུ་བཞུགས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་རེད་འདུག་བ། དཔེར་ན་ད་ལྟ་བོད་ནས་ད་དགེ་བའི་བཤེས་གཉེན་རྒན་འཇམ་དཔལ་བློ་ཤེས་ལྟ་བུ་ད་དངོས་གནས་བོད་ལ་ཞེ་པོ་ཅིག་རེད་འདུག་བ། མཛད་པ་འཕྲིན་ལས་ཧ་ལས་ཡོད་ད་དེ། ཇི་ལྟར་དེ་འདྲའི་དགོངས་པ་རྫོགས་འགྲོ་འདུག་ག་ལ། དེ་ནས་སྐུ་གཅིག་ག་རེ་བྱས་ན་ཡང་དཔེ་བློ་ལ་ཕངས་སེམས་སྐྱེས་བསྡད་ཡ་ཅིག་ཏན་ཏན་ཆགས་བསྡད་འདུག་མི་སུ་འདྲ་ཅིག་ཡིན་ན། དཔེར་ན་ད་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་སྐྱ་སེར་རིས་སུ་མ་ཆད་པ་གང་གི་རྗེས་དྲན་གྱི་མྱ་ངན་བྱེད་སྟངས་ལ་བལྟ་ན་ཧ་ལས་ཡག་གི་རྟེན་འབྲེལ་དོན་རླབས་པོ་ཆེ་ཅིག་འགྲུབ་ཐུབ་ཡོད་པ་ད་ཁོ་རང་མངོན་སུམ་ཚད་གྲུབ་རེད་དེ་འདུག་བ། ད་ལྟ་ཁོ་རང་དཔེ་སུ་དེ་ལེབ་མཐོང་ཟེར་ཆགས་འདུག་བ། ཨོ་ད་དེ་འདྲ་ཅིག་དགོངས་པ་བཞེས་འདོད་བཞེས་འདོད་དོན་ནི་ཕངས་སེམས་བྱེད་དེ་ཡང་མ་གཏོགས་མི་འདུག་བ། ཨོ་དེ་ཡིན་ད་དེ་ལྟ་བུའི་ད་བསྟན་འཛིན་སྐྱེས་བུ་དེ་ཚོ་ཨ་ནི་ཡུན་རིང་དུ་སྐུ་ཚེ་བརྟན་ཡང་དེ་དཔེ་མི་སྲིད་པ་ད་གལ་ཆེ་ནང་གལ་ཆེ་རེད་འདུག་བ། དཔེར་ན་རྗེ་བདག་ཉིད་ཆེན་པོ་དགོངས་པ་མྱ་ངན་ལས་འདའ་བ་ལ་མ་དེ་ལ་དགུང་ལོ་57་གྱི་སྐབས་ལ། དེ་ནས་སྐུ་ཡི་སྙུང་གཞི་བཞེས་སོང་དུས་སྒང་ལ་རྒྱལ་སྲས་དར་མ་རིན་ཆེན་གྱིས་མཚོན་པའི་སློབ་མ་དེ་ཚོ་རྦད་དེ་ཁོ་རང་ལོ་གཅིག་ལ་ཕར་ལོ་གཅིག་ལྷག་ཙམ་མཚམས་མཚམས་ནང་ཕར་བསྡམས་ནས་དེ་ནས་ཞབས་བརྟན་གནང་བ་རེད་བ། ད་དེ་རྣམ་ཐར་ནང་གསལ་པོ་རེད། ཆོས་འཆད་ཉན་གང་ག་ཕར་བཞག་ནས། དེ་དང་མཁས་གྲུབ་རིན་པོ་ཆེ་གིས་དེ་དད་པའི་འཇུག་ངོགས་ནང་ལ་གསུངས་ཡོད་རེད། ད་དེ་སྔོན་ལ་ད་བླ་མ་གི་སྐུ་ཚེ་ཞབས་བརྟན་ད་འདི་འདྲ་གི་ཕོན་ཆེ་བ་ཞིག་སྒྲུབ་མྱོང་ཡོད་མ་རེད། ཨོ་དེ་འདྲས་སོང་ཨ། བྱས་ཙང་དེ་འདྲས་ཀྱི་བས་བླ་མ་དང་སློབ་མ་དམ་ཚིག་གཙང་མ་དེ་ཚོ་གིས་ཞེ་པོ་ཅིག་དེ་འདྲས་བྱས་ནས་བླ་མའི་ཞབས་བརྟན་སྒྲུབ་འོང་དུས་སྒང་ལ་ཨ་ནི་བླ་མའི་སྙུང་ཡང་བསྲིངས་འོང་འདུག་ཡར་བསྲིངས་ནས་ཨ་ནི་དགུང་ལོ་63་བར་དུ་བཞུགས་ནས་ད་དབུ་མ་དགོངས་པ་རབ་གསལ་རེད། རྒྱུད་འགྲེལ་ཆེན་མོ་རེད། བདེ་མཆོག་དཔལ་ལྡན་ཀུན་གསལ་རེད། ཨོ་ད་འདོན་ཆོག་རེད་བ། ད་དེ་ལེགས་བཤད་ཕུལ་དུ་བྱུང་བ་དེ་ཚོ་གསུང་ཡང་ད་རྩོམ་གནང་ཡང་ད་ཨ་ནི་བས། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ད་བཤད་པ་བསམ་གྱིས་མི་ཁྱབ་པའི་གནང་ཐུབ་ཡ་དེ་ཚོ་ཞེ་པོ་ཅིག་བྱུང་འདུག་དེ་ཚོ་ཐམས་ཅད་བྱས་ཙང་གི་ཞབས་བརྟན་སྒྲུབ་ཡ་དེ་དགོས་པ་ཆེན་པོ་ཏན་ཏན་ཡོད་རེད་ད་རེད་བ། སོ་སོ་སྐྱེ་བོ་ཅིག་ཨོ་ལགས་སོ་ཅིག་ཚེ་བརྟན་ཡ་ཅིག་ད་དེ་འདྲ་དེ་འདྲ་རེད། ཀོ་ཞེ་དྲག་ཞེ་དྲག་ད་དེ་ཀོ་བླ་མའི་ཞབས་བརྟན་ཟེར་ཡ་དེ་ད་ཞབས་པད་བརྟན་དགོས་ཡ་དེ་བསྟན་འགྲོའི་བསྟན་པ་དང་འགྲོ་བའི་ཕན་བདེ་ལ་ད་རག་ཞེ་པོ་ཅིག་ལས་དེ་ཡོད་རེད་བ། དེ་ཡིན་ཙང་སྐྱེ་དང་ཡུན་དུ་གནས་དང་སྤེལ་བའི་ཕྱིར་ད་ཅི་དོན་སོང་བ་ད་དེ་རེད་བ། འོ་དེ་ཡིན་དུས་ང་རང་ཚོ་ཡིན་ན་ད་དེ་ལ་ད་དེ་ཟེར་བླ་མའི་སྐུ་ཚེ་ཞབས་བརྟན་ཟེར་ཡ་དེ་སྒྲུབ་དགོས་རེད། དེ་དངོས་གནས་དྲང་གནས་ཅིག་སྨོན་ལམ་ཅིག་མ་གཏོགས་མ་བྱུང་ན་བརྒྱབ་ནས་ད་ཅིག་དེ་བྱས་ན་བསམ་གྱིས་མི་ཁྱབ་པའི་ཕན་ཐོགས་ཡོད་ཐག་ཆོད་ཡོད་རེད་བ། ཁོ་དམ་ཚིག་གི་འབྲེལ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། བླ་མ་དང་སློབ་མའི་འབྲེལ་བ་དེ་ད་གཞན་སུ་གང་གི་འབྲེལ་བ་ལ་སྐྱེ་འགྲོ་ཕན་ཚུན་འབྲེལ་བ་ལ་བླ་མ་དང་སློབ་མའི་འབྲེལ་བ་ནང་བཞིན་ཅིག་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོང་ཡ་མེད་བ། དངོས་གནས་རེད་ད། འོ་དེ་ཡིན་ད་ནི་ད་དེ་གལ་ཆེན་པོ་རེད་དོ། དེ་ཡིན་ད་ལྕེ་དང་ཡུལ་ནི་རྡོ་རྗེ་སྐུ་ལ་བརྟེན་ཙང་བླ་མ་ལ་ད་གསོལ་བ་འདེབས་ཡ་དེ་བརྟན་བཞུགས་ཕུལ་ཡ་དེ་གལ་ཆེན་པོ་ཡིན་ཙང་། རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་། སྤྱིར་བཏང་དག་པའི་སྒྱུ་ལུས་རྙེད་ཚར་ནས་ད་ཁོ་སྐྱེ་བ་དང་འཆི་བ་སྤངས་ཚར་རེད་བ། རྡོ་རྗེ་སྐུ་རྙེད་ཚར་རེད་བ། སྐྱེ་འཆི་མི་མངའ་ཡང་། ཡིན་ནའང་ཁོ་སྐྱེ་འཆི་ཚུལ་བསྟན་དེ་ནི་དེ་སྤྲུལ་སྐུ་ཟུང་འཇུག་དེ་རེད་བ། ཕུང་པོ་རྙིང་པ་ལ་ཞུགས་པའི་ཚུལ་བསྟན་ནས་ཕུང་པོ་རྙིང་པའི་སྟེང་ནས་བྱ་བ་བྱེད་དེ་ང་དེ་སྤྲུལ་སྐུ་ཟུང་འཇུག་རེད་བ། འོ་ཟུང་འཇུག་དབང་གི་རྒྱལ་པོ་ཟེར་ཟ་མ་ཏོག་ནང་ལ་ད་ཁོ་ལོངས་སྐུ་ཟུང་འཇུག་དེ་ཡོད་རེད། དེ་ནས་ཕྱི་ལ་ཨ་ནི་གཟུགས་སྐུ་རགས་པའི་རྣམ་པ་བསྟན་དེ་ཡོད་ཡིན་ད་ནི་དེ་སྤྲུལ་སྐུ་ཟུང་འཇུག་རེད། ཟུང་འཇུག་དབང་གི་རྒྱལ་པོ་ཟ་མ་ཏོག་བདག་ཅག་མོས་པ་ཇི་བཞིན་སྲིད་མཐའི་བར། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ་ཟེར་བ་ད་དེ་བྱས་ནས། བདག་ཅག་མོས་པ་ཇི་བཞིན་ཟེར་ནས། འོ་ལགས་སོ། པས་སོ་སོ་གི་ཅིག་འགྲོ་བ་སེམས་ཅན་གྱི་བདེ་སྐྱིད་དེ་འདྲ་གི་ཆེད་དུ་བླ་མའི་ཐུགས་ཀྱི་དགོངས་པ་རྒྱུན་རིང་ཟེར་བ་ཐུགས་རྗེ་སྨོན་ལམ་དམ་བཅའ་དུས་སུ་སྨིན་ནས་ཡུན་རིང་དུ་བཞུགས་ཡ་ཅིག་འོ་དེ་འདྲ་གི་ད་གསོལ་བ་བཏབ་དགོས་རེད་བ། སྐྱེ་འདོན། བདག་ཅག་མོས་པ་ཇི་བཞིན་མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ་ཏེ་གསོལ་བ་ཤུགས་དྲག་བཏབ། ད་དེ་ག་ཐོག་ལ་ནི་སེང་གེ་ཁྲི་མཎྜལ་གྱི་སྟེང་དུ་ནི་འོ་ལགས་སོ་ཚོམ་བུ་བཀོད་ནས་ནི་དེ་སེང་གེ་བརྒྱད་ཀྱིས་བཏེགས་པའི་ཁྲི་ལ་མོས་ནས་ནི་བླ་མ་ལ་ཕུལ། འོ་ད་དེ་འདྲ་ཅིག་གསུངས་འདུག་མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། ད་ཐ་མ་བསྔོ་བ་དེ་རེད་བ། དེ་ལྟར་བསྐྲུན་པའི་རྣམ་དཀར་དགེ་བའི་ཚོགས། ཟེར། ད་དགེ་རྩ་བསྔོ་ཡ་དེ་བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་ཟེར། ད་གཙོ་བོ་བླ་མས་རྗེས་སུ་འཛིན་པ་ལ་བསྔོ་ཡ་དེ་ད་བསྔོ་བ་ནང་ནས་ད་མཆོག་ཏུ་གྱུར་པ་དེ་རེད་བ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དཔལ་ལྡན་བླ་མ་དམ་པ་དང་དེ་ནས་ཞལ་མ་བྲལ་བ་ཅིག་བྱུང་ན་རྗེས་སུ་འཛིན་ན་དེ་ང་ཚོ་ཡག་པོ་ཡོང་ཡོང་མ་རེད་ད། ཡོང་བའི་ཁྱབ་དེ་རེད། བླ་མས་རྗེས་སུ་འཛིན། བླ་མའི་གསུང་གི་བདུད་རྩི་ལ་ལོངས་སྤྱོད་ཅིག་བྱུང་སོང་ན་དེ་ནི་གོང་ནས་གོང་དུ་འགྲོ་ཡ་ཡིན་མ་རེད་བ། འོ་དེ་ཡིན་དུས། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་ཟེར། ཨ་ནི་ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཅིང་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ཐོབ་བྱ་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་དེ། མགོ་ནས་ནི་མ་སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་ཉིད་བླ་མ་སེམས་ཅན་བླ་མ་གོ་འཕང་མཆོག་ལ་འགོད་པར་བྱ། སེམས་བསྐྱེད་པ་ནང་བཞིན་གྱི། འོ་དེ་གཞན་དོན་གཟུགས་སྐུ་འགྲུབ་ཐུབ་ཡ་རེད་བ། ང་ཟེར་རྫོགས་བྱང་སྐུ་འགྲུབ་ཐུབ་ཡ། འོ་ད་དེ་བྱས་ནས་ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཅིང་བསྔོ་ཟེར་བ་ད་དེ་གི་བསྔོ་བ་དེ་འགྲོ་སོང་། འོ་ཡ་ད་དེ་གི་ནི་ད་ཡན་ལག་བདུན་དེ་ཚར་རེད། ད་བླ་མ་མཆོད་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་གི་སྒོ་དེ་ད་ཕལ་ཆེར་ཚར་བའི་བཟོ་འདྲ་བ་ཅིག་རེད། ད་འདི་འོག་ནས་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་བཅས་ད་དེ་ནས་མར་ག་རེ་ཟེར་ན་བླ་མ་ལ་སླར་ཡང་ད་དཔེ་རྩེ་གཅིག་ཏུ་གསོལ་བ་འདེབས་པ་ཅིག་ཡིན་པ་རེད་ཡང་། གཙོ་བོ་རྩ་བའི་བླ་མ་རྩལ་དུ་བཏོན་ནས་པས། ད་ཁྱད་པར་གྱི་གསོལ་འདེབས་ཀྱི་གསོལ་འདེབས་ཅིག་རེད། ད་ད་ལྟ་དེ་བར་དུ་དེ་ལ་ནི་ཡང་འོ་ལགས་སོ། མཎྜལ་གྱི་བོད་ཡིག་དེ་ལ་མཆོད་པའི་མཎྜལ་རེད་བ། ད་ད་ལྟ་འདི་གསོལ་འདེབས་མཎྜལ་ཟེར་ནས་སྐབས་འདི་ལ་ཡང་མཎྜལ་ཕུལ་ནས། ད་བླ་མ་ལ་རྩ་བའི་བླ་མ་མདུན་དུ་བཞུགས་པ་དེ་ལ་ད་རང་གིས་ཅིག་བྱང་ཆུབ་ལམ་རིམ་ཉམས་ལེན་བྱེད་ཀྱི་ཡོད་ན་འདྲ། ངག་གི་བསྐྱེད་རྫོགས་ཉམས་ལེན་བྱེད་ཀྱི་ཡོད་ན་འདྲ། ད་དེ་ཐམས་ཅད་ཀྱི་ཅིག་རྟོགས་པ་ཐམས་ཅད་བདེ་བླག་ཏུ་སྐྱེ་བ་དང་། ཨ་ནི་རྐྱེན་ཕྱི་ནང་གི་འགལ་རྐྱེན་བར་ཆད་ཞི་བ་དོན་ཆེན་པོ་གསུམ་ཞུ་དགོས་རེད་བ་དང་། ཞུ་བ་གསུམ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་དེ་དོན་གཅིག་ཅིང་། བཤེས་གཉེན་ལ་གུས་པ་ནས་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བ་དེ་དོན་གཅིག་ཅིང་། ད་དེ་ལ་ཡང་རྐྱེན་ཕྱི་ནང་གི་འགལ་རྐྱེན་བར་ཆད་ཡོང་གི་རེད་བ། འོ་ད་དེ་ཐམས་ཅད་ཉེ་བར་ཞི་བ་ཟེར་དོན་ཆེན་པོ་གསུམ། ཨ་ནི་གསོལ་བ་འདེབས་པ་ཟེར་ད་དེ་རེད། ད་ཞུ་བ་རྣམ་པ་ཚོ་རྡོག་རྡོག་གསུམ་ཡོད་རེད་བ། དེ་གསོལ་བ་འདེབས་པ་ལ་དོན་ཆེན་པོ་གསུམ་གྱིས་ནི་ཞུ་བ་དེ་འབུལ་བར་བྱེད་པ་ལ་སྔོན་དུ་གསོལ་འདེབས་མཎྜལ་ཟེར་ནས་མཎྜལ་གྱིས་ཕུལ། ཨ་ནི་དེ་མཐའ་དེ་ལ་ཨི་དམ་གུ་རུ་ཨི་དམ་མཎྜལ་ཀ་ན་ཡ་ད་བའི་དེའི་བར་དུ་དེ་ལ་ནི་བཤེས་གཉེན་ལ་གུས་པ་ནི་དེ་བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་དོན་ཆེན་པོ་གསུམ་གྱིས་ཨ་ནི་གསོལ་འདེབས་དེ་བྱས་ནས་ད་དེ་ག་ཐོག་ལ་ད་སོ་སོ་མི་ཚེ་རིང་མོ་འདི་ལ་ད་ཅིག་ལགས་སོ། ལམ་གྱི་ལམ་སྣེ་ཟིན་ཐུབ་པ་ཞིག་ད་རེད་བ། མ་མཐའ་ཡིན་ཞིག་ད། འོ་ད་དེ་འདྲ་ཅིག་གིས་ད་གསོལ་བ་བཏབ་ནས་ད་དེ་ ག་རེ་ཟེར་ན་སེམས་ཤུགས་འདྲེན་དགོས་ཡ་ཅིག་རེད་འདུག་བ་ད་དེ། འདི་འདྲའི་ལྟ་བ་ཉིད་བརྗོད་ན་ད། བདག་གིས་དགེ་གོམས་མ་བྱས་ན་གསུངས་རོ། ལྟ་བ་བཟང་པོ་འདི་འདྲའི་བྱེད་ཀྱིན་འདུག་ད་འདི་ད་རེ་བ་ཅིག་ཏན་ཏན་ཡོད་རེད་ར། དེ་འདི་ལམ་གྱི་རྟོགས་པ་སྐྱེ་ཐུབ་ཡ་ད་དེ་འདྲའི་ཅིག་གི་ནི་གསོལ་འདེབས་ཡག་པོ་ཅིག་བྱེད་དགོས་རེད། འོ་ད་དེ་བྱས་ཚར་སོང་ན་ཨ་ནི་དམིགས་བརྩེ་མའི་སྒོ་ནས་ནི་གསོལ་བ་འདེབས་པ་བྱས་ན་དམིགས་བརྩེ་མ། འོ་ལགས་སོ་དགུ་སྐོར་དེ་བསགས་ན་ཡག་པོ་ཡོད་རེད། ད་བླ་མ་ཚོགས་ཞིང་སྤྱི་ལ་དམིགས་ནས། འོ་འདུག་སེ་བྱས་ན་འགྲིག་ཡོད་རེད། ཨ་ནི་དེའི་འོག་ལ་ཨ་ནི་བདུད་རྩི་འབེབས་སྦྱོང་དེ་ཚོ་བྱས། ད་དེ་བྱས་ད་དེ་ནས་མར་མང་པོ་ཞུ་ཡ་མེད། ད་དེ་ནས་མར་གསོལ་བ་འདེབས་པ་དེ་ལ་ཨ་ནི་ག་རེ་ཟེར་ན་ད་མདོ་དང་རྒྱུད་སྡེ་ནས་གསུངས་པའི་བླ་མའི་མཚན་ཉིད་ཨ་ནི་བསམ་པའི་སྒོ་ནས་བླ་མའི་མཚན་ཉིད་བསམ་པའི་སྒོ་ནས་ཨ་ནི་གསོལ་བ་འདེབས་པ། ཨ་ནི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་གུས་པ་བྱེད་པ། ཨ་ནི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་སྒོ་ནས་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་གསོལ་བ་འདེབས་པ། ད་སྡེ་ཚན་གསུམ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ལ་ཐོག་མར་དེ་ལ་ནི་ད་འདུལ་བའི་སྡེ་སྣོད་དེ་ད་དེ་རེད་བ། ད་ནི་བཤེས་གཉེན་འོ་ལགས་སོ་འདུལ་བའི་སྡེ་སྣོད་ལས་གསུངས་པ་དེ་ལ་གཏན་འཁེལ་གྱི་ཡོན་ཏན་དེ་ཚོ་རེད་བ། ད་གནས་བླ་མའི་མཚན་ཉིད་མང་པོ་བྱེད་པ་དེ་ཡིན་ས་རེད། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས། ངོམས་མེད་འཛིན་པ་ཐུབ་དབང་སྙིང་པོའི་རྗེ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། དེ་ལྟར་ཨ་ནི་ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ་ཟེར་མང་ཐོས་ཨ་ནི་ཚུལ་ལྡན་གྱི་ཡོན་ཏན་དེ་ཡིན་ས་རེད། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གཏམས་ཟེར་དེ་ནི་མང་ཐོས་ཀྱི་ཡོན་ཏན། མང་ཐོས་ཚུལ་ལྡན་ནི་ད་གཙོ་བོ་རང་འདུལ་བའི་སྐབས་སུ་དེ་ཡིན་ཙང་ཨ་ནི་གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། ད་མདོར་ན་སྔགས་དྲུག་གི་ཡོན་ཏན་ཆ་ཚང་ཅིག་བསམ་བློ་གཏོང་དགོས་རེད་བ། གནས་བླ་མའི་ཡོན་ཏན་ཤེས་པའི་ཆེད་དུ་ཨ་ནི་ལུང་ནས་ལྔ་ཚན་སུ་འདོད་པའི་ཡོན་ཏན་དེ་སྔགས་དྲུག་གི་མཚན་ཉིད་ཟེར་དགོས་རེད། འོ་ད་དེ་བྱས་ནས། དེ་ལྟ་བུའི་ནི་ཡོན་ཏན་དེ་ནི་བསམ་བློ་གཏོང་དགོས་རེད། དེ་ཡིན་ཙང་ལགས་སོ། ལགས་སོ། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། ད་དེ་རྒྱ་མཚོ་དང་ནོར་བུ་གཉིས་ཀྱི་གཟུགས་སུ་བཀོད་བཞིན་དུ་གཅིག་གཅིག་ལ་བརྟེན་པ་བྱས་ནས་མང་ཐོས་ཚུལ་ལྡན་གཉིས་དེ། འོ་དེ་ཡིན་ས་རེད། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ངོམས་མེད་འཛིན་པ་ཐུབ་དབང་སྙིང་པོའི་རྗེ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། ད་དེ་ནས་ནི་ཐེག་པ་ཆེན་པོའི་མདོ་སྡེ་རྒྱན་ནས་ད་བཤེས་གཉེན་གྱི་ཡོན་ཏན་10་གསུངས་པ་ར། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཚུལ་གྱི་ལུང་གིས་གྲུབ། དེ་ཉིད་རབ་ཏུ་རྟོགས་ལ་མ་གུས་འདུད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ད་དེ་རེད་བ། འོ་ད་དེ་ལས་གང་དང་ལྡན་ན་བདེ་བར་གཤེགས་པའི་ལམ་སྟོན་པར་འོས་པའི་བདེ་བར་གཤེགས་པའི་ལམ་ཐེག་པ་ཆེན་པོའི་ཟབ་རྒྱས་ཀྱི་ཆོས་དེ་རེད་བ། དེ་བསྟན་པར་འོས་པའི་དགེ་བའི་བཤེས་གཉེན་ཐེག་ཆེན་དགེ་བའི་བཤེས་གཉེན་དུ་འོས་པ་ལ་ག་རེ་དགོས་རེད་ཟེར་ན། ཡོན་ཏན་10་ཚང་དགོས་རེད་བ། སྟོན་པར་འོས་པའི་ཡོན་ཏན་10་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། འོ་ད་དུལ་བ་ཞི་བ་ལ་སོགས་པ་དེ་རེད། ད་དེ་ནས་ནི་ཡོན་ཏན་ད་ལྔ་ཙམ་ཚང་དགོས་པ་དེ་འདྲ་ལམ་རིམ་ཆེན་མོ་ནང་གསུངས་རེད་བ། ད་དེ་ཚོ་མང་པོ་ཞུ་དགོས་མ་རེད། ད་མདོར་ན་དེ་ཡི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་དེ་ཚོ་ཡང་བསམ་བློ་གཏོང་རྒྱུ་རེད་བ། འོ་དེ་རེད་བ་ད། དེ་དང་འོ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡིན་ད།